གོང་ས་མཆོག་གིས་བུད་མེད་ཚོས་ནང་ལས་ཙམ་མ་ཡིན་པར་བྱམས་བརྩེ་གོང་འཕེལ་ཐད་སྣེ་ཁྲིད་གནང་དགོས་པའི་བཀའ་སློབ་སྩལ་བ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་གསུམ་བཅུའི་དུས་དྲན་དང་བསྟུན་ནས་ལས་འགུལ་སྣ་མང་ཞིག་སྤེལ་འཆར་ཡོད་པ། རྒྱ་གར་བྱང་ཕྱོགས་ཕུ་ཝ་མར་འཇིགས་སྐུལ་དྲག་སྤྱོད་པའི་གཏོར་རྒོལ་འོག་དམག་མི་40ལྷག་གི་ཚེ་སྲོག་ཤོར་བར་གདུང་སེམས་མཉམ་སྐྱེད་གནང་བ། ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཀྲུང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་ཡིན། རྣམ་པ་ཚོ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་དང་པོའི་ཚེས་15དང་སྤྱི་ལོ་2019ལོའི་སྤྱི་ཟླ་2པའི་ཚེས་19རེས་གཟའ་མིག་དམར་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བུད་མེད་ཚོས་ནང་ལས་ཙམ་མ་ཡིན་པར་ཤེས་ཡོན་དང་ཆབ་སྲིད་ཀྱི་སྡིངས་ཆ་གཙོ་བོར་གྱུར་པའི་ཐོག་མཉམ་ཞུགས་ཀྱིས་བྱམས་བརྩེ་དང་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་རྒྱུའི་ཐད་འགན་འཁུར་ཆེ་ཙམ་ལེན་དགོས་པའི་བཀའ་སློབ་སྩལ་འདུག། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་18ཉིན་རྒྱ་གར་གྱི་ཚོང་འབྲེལ་ལྷན་ཚོགས་ཀྱི་བུད་མེད་ན་གཞོན་རུ་ཁག་ལ་བཞུགས་སྒར་གྱི་རྒྱལ་བའི་ཕོ་བྲང་དུ་མཇལ་ཁ་དང་བཀའ་སློབ་སྩོལ་སྐབས། གོང་ས་མཆོག་གིས། དུས་རབས་20པ་དེ་འཚེ་བའི་ལས་འགུལ་ཤུགས་ཆེ་སྤེལ་བའི་དུས་རབས་ཤིག་ཆགས་ཡོད་ན་ཡང་། ད་ཆ་དུས་རབས་21པ་འདི་འཚེ་མེད་ཞི་བ་དང་བྱམས་བརྩེ་ལྡན་པའི་དུས་རབས་ཤིག་བསྐྲུན་རྒྱུ་ཧ་ཅང་གནད་འགག་ཆེན་པོ་ཡིན་ཞིང་། བྱམས་པ་དང་བརྩེ་བར་མཚོན་ན། གཞན་གྱི་སྡུག་བསྔལ་ལ་མི་བཟོད་པའི་བློ་དེ་སྐྱེ་བ་ལས་བུད་མེད་ལ་ཤུགས་ཆེ་བ་ཡོད་ལ། དེ་ནི་ལུས་པོའི་གྲུབ་ཆའི་སྟེང་ནས་ཡོང་བ་ཞིག་ཡིན་པ་མ་ཟད། ཚན་རིག་པས་བརྟག་དཔྱད་བྱེད་སྐབས་དེ་ལྟར་ར་འཕྲོད་བྱུང་ཡོད། དེ་བས་བྱམས་བརྩེ་ཅན་གྱི་དུས་རབས་ཤིག་བསྐྲུན་ཐབས་སུ་བུད་མེད་ལ་ནུས་པ་དམིགས་བསལ་ཡོད་པ་དང་། བུད་མེད་རྣམས་ནས་ནང་ལས་ཁོ་ན་ཙམ་མ་ཡིན་པར་ཤེས་ཡོན་གྱི་སྡིངས་ཆ་གཙོ་བོར་གྱུར་པའི་ཆབ་སྲིད་ཀྱི་ཐོག་མཉམ་ཞུགས་གནང་སྟེ། འཛམ་གླིང་ཁྲོད་འགྲོ་བ་མིའི་རིན་ཐང་བྱམས་པ་དང་བརྩེ་བ་སོགས་གོང་འཕེལ་གཏོང་རྒྱུའི་དགོས་གལ་སོགས་ལམ་སྟོན་མཛད་ཡོད། ཞུ་སྙན་འདི་དང་འབྲེལ་བའི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་རྡ་རམ་ས་ལ་ནས་གནས་ཚུལ་བཏང་བར་གཟིགས་རོགས་གནང་། ཕྱི་ཚེས་18ཉིན་གྱི་སྔ་དྲོ་ཆུ་ཚོད་11ཐོག་མགོན་པོ་གང་ཉིད་མཆོག་གིས་རྒྱ་གར་རྒྱལ་ས་ལྡི་ལི་ནང་རྟེན་གཞི་བྱས་པའི་བུད་མེད་ནུས་སྟོབས་གོང་འཕེལ་དང་འབྲེལ་བའི་ཚོགས་པ་Young Fakir Ladies Organization ཞེས་པའི་ཚོགས་པའི་ཚོགས་མི་ལྕམ་ཨན་ཏྲ་ཤི་སང་ག་ནི་ཡ་ལགས་ཀྱི་སྣེ་ཁྲིད་འོག་ཚོགས་པ་དེའི་ཚོགས་མི་བུད་མེད་78ལ་བཞུགས་སྒར་རྡ་རམ་ས་ལ་རྒྱལ་བའི་ཕོ་བྲང་དུ་མཇལ་མོལ་གནང་འདུག། སྐབས་དེར་གོང་ས་མཆོག་གིས། When we look 20th century, I think too much killing, too much violence. First World War, Second World War. འདས་པའི་དུས་རབས་20ནང་དམག་འཁྲུག་དང་འཚེ་བའི་དབང་གིས་འགྲོ་བ་མི་ཕན་ཚུན་བར་གྲངས་ལས་འདས་པའི་གསོད་རེས་བཏང་སྟེ་མི་རྣམས་སྡུག་བསྔལ་ནང་ལྷུང་ཡོད་པ་དང་། ད་དུང་ཡང་སྐྱེ་བོ་མང་པོ་ཞིག་ནི་འཛམ་གླིང་གི་དམག་ཆེན་གསུམ་པ་བྱུང་ཡོང་བསམ་ནས་འཇིགས་སྣང་གི་འོག་འཚོ་གནས་བྱེད་བཞིན་ཡོད་པ་རེད། དེའི་ཕྱིར་འདས་པའི་དུས་རབས་ནི་དྲག་པོ་དང་འཚེ་བའི་དུས་རབས་ཤིག་ཏུ་གྱུར་ཡོད་པ་དང་། དམག་འཁྲུག་མང་པོ་ཞིག་ནི་སྐྱེས་པ་ཕོའི་རྐྱེན་པས་བྱུང་བ་རེད། འོན་ཀྱང་ད་ལྟ་དུས་རབས་21པ་འདི་ཞི་བདེ་དང་འཚེ་བ་མེད་པ། དེ་བཞིན་བྱམས་བརྩེ་དང་ལྡན་པའི་དུས་རབས་ཤིག་ངེས་པར་དུ་བསྐྲུན་དགོས་ཤིང་། ལྷག་པར་དུ་ཚན་རིག་པ་ཚོས་གསུངས་པར་གཞིགས་ན། བྱམས་བརྩེའི་ནུས་པ་དེ་སྐྱེས་པ་ཕོ་ལས་བུད་མེད་ཚོའི་ནུས་པ་ཆེ་བ་ཡོད་པ་གསལ་བཤད་བྱེད་ཀྱི་ཡོད་པ་རེད། དེར་བརྟེན་འགྲོ་བ་མིའི་བྱམས་བརྩེ་གོང་འཕེལ་གཏོང་བར་བུད་མེད་ཚོས་དམིགས་བསལ་གྱི་འགན་འཁུར་བླང་དགོས་ཞེས་བཀའ་སྩལ་གནང་མཛད་སོང་། Now, female should be more active in education field, mainly for promotion of human, deeper human value. That's human loving kindness. ཡང་སྐབས་དེར་གོང་ས་མཆོག་གིས་འཛམ་གླིང་སྟེང་ན་འགྲོ་བ་མི་ཐེར་འབུམ་བདུན་ལྷག་ཡོད་པ་རྣམས་ཨ་མའི་བྱམས་སྐྱོང་འོག་འཚར་ལོངས་བྱུང་བ་འབའ་ཞིག་ཡིན་སྟབས། སྐྱེས་བུ་སུ་འདྲ་ཞིག་ཡིན་རུང་མ་འཆི་བར་དུ་ཨ་མའི་གཤིས་རྒྱུད་དང་འབྲེལ་བ་ཆེན་པོ་ཆགས་ཡོད་པར་བརྟེན། ཨ་མ་ཞིག་ཡིན་ཚེ་འགྲོ་བ་མིའི་བཟང་སྤྱོད་གོང་འཕེལ་གཏོང་བར་འོས་འགན་ཆེན་པོ་ཡོད་པ་དང་། ངོས་ཀྱི་ཨ་མ་ལྟ་བུ་མཚོན་ན་བྱམས་བརྩེ་དང་ལྡན་པའི་མ་ཞིག་ཡིན་ཞིང་། ངོས་ཀྱིས་སོ་སོ་རང་ཉིད་ཀྱི་ཨ་མ་ཁོང་ཁྲོ་ལངས་པ་རྩ་བ་ནས་མཐོང་མྱོང་མེད་པ་མ་ཟད། རྒྱུན་དུ་ངོས་ཀྱི་ཁྱིམ་ཚང་གི་ཉེ་འགྲམ་དུ་ཡོད་པའི་ཁྱིམ་ཚང་དབུལ་ཕོངས་དང་བཀྲེས་སྐོམ་གྱིས་མནར་བཞིན་པའི་མི་རྣམས་མཐོང་སྐབས་ཨ་མ་སེམས་སྡུག་བྱས་ཏེ་ངུ་བ་སོགས་བྱེད་ཀྱི་ཡོད་པ་དང་། ཁྱིམ་ཚང་ནང་གི་ཟས་རིགས་ལྷག་ཡོད་ཚེ་ཕྱིར་སྤྲང་པོ་ལ་སྦྱིན་གནང་གི་ཡོད་པ་རེད། དེར་བརྟེན་དེ་འདྲའི་ངོ་ཚ་དང་བྱམས་བརྩེ་ལྡན་པའི་ཨ་མ་དེ་ལ་ངོས་སྐྱེས་པ་རེད་ཅེས་དེ་ལྟར་གསུངས་གནང་སོང་། Such wonderful kind mother, I think, produced this person. སྐབས་དེར་མཇལ་ཁ་གྲུབ་པའི་རྗེས། See, the only thing that clicked me really well today was, like, how a mother can, you know, really, you know, make the child's future. དེ་རིང་ངོས་རང་བསམ་བློ་ག་རེ་འཁོར་སོང་ཞུས་ན། ཨ་མ་ཞིག་ཡིན་ཚེ་ཕྲུ་གུའི་མདུན་ལམ་དེ་བཟང་པོ་ཡོང་བར་འོས་འགན་ཆེན་པོ་ཡོད་པ་དང་། ལྷག་པར་དུ་བཟང་སྤྱོད་དང་ལྡན་པའི་ཨ་མས་ཕྲུ་གུ་བཟང་སྤྱོད་དང་ལྡན་པ་ཞིག་ཡོང་གི་ཡོད་པར་གསལ་པོ་རེད་འདུག་ངོས་རང་ཁྱིམ་དུ་ལོག་རྗེས་གོང་ས་མཆོག་གིས་གང་གསུངས་པ་དེ་རྗེས་སུ་འབྲང་རྒྱུ་ཡིན་ཞེས་བརྗོད་གནང་སོང་། གཞན་ཡང་སྐབས་དེར་མགོན་པོ་གང་ཉིད་མཆོག་ལ་མཇལ་བཅར་ཞུས་ཏེ་མྱོང་ཚོར་བརྗོད་གསལ་ལ། He has only one religion, that's called kindness, and we should all follow that, and everything will be in the place. And anger should be, གོང་ས་མཆོག་ལ་ཆོས་ལུགས་གཅིག་ཡོད་པ་དེ་ནི་བྱམས་བརྩེ་རེད་འདུག་པས། ང་ཚོས་ངེས་པར་དུ་དེའི་རྗེས་སུ་འབྲང་དགོས་ངེས་ཡིན་པ་དང་། ཡང་ང་ཚོའི་གཤིས་རྒྱུད་ནང་ཡ་རབས་བཟང་སྤྱོད་དང་སེམས་པ་བཟང་པོ་དགོས་རྒྱུ་ཤིན་ཏུ་གལ་ཆེན་པོ་རེད་འདུག་ཡང་གོང་ས་མཆོག་གིས་བུད་མེད་ནུས་སྟོབས་གོང་འཕེལ་ཐོག་དམིགས་བསལ་གྱི་བཀའ་སློབ་གསུངས་པ་ངོས་རང་ལ་ཕན་ཐོགས་ཆེན་པོ་བྱུང་སོང་ཞེས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་དང་པར་པ་བསྟན་འཛིན་དོན་ཡོད་ནས་ཡིན། མཚོ་སྔོན་ཞིང་ཆེན་རྒྱ་ནག་སྲིད་གཞུང་གིས་བོད་ཀྱི་དགོན་སྡེ་ཁག་གི་བོད་རིགས་སློབ་མ་ཚོར་དགུན་ཁ་གུང་སེང་གི་སྐབས་སུ་བོད་ཡིག་གསབ་ཁྲིད་འཛིན་གྲྭ་འཚོགས་པ་དེ་ཁྲིམས་འགལ་ཡིན་ཞེས་སླར་ཡང་ནན་བརྗོད་བྱས་འདུག་ཕྱི་ཚེས་17་ཉིན་ཨེ་ཕེ་གསར་སྤེལ་ཁང་གི་བཅར་འདྲིའི་སྐབས་སུ། མཚོ་སྔོན་ཞིང་ཆེན་སྲིད་གཞུང་གིས་དགུན་ཁའི་སྐབས་ཀྱི་བོད་ཡིག་གསབ་སྦྱོང་འཛིན་གྲྭ་འཚོགས་པ་དེ་ཁྲིམས་འགལ་ཞིག་ཡིན་པ་དང་། ལྷག་པར་དུ་དགོན་པ་ཁག་ནང་སློབ་མ་ཚོར་སློབ་སྦྱོང་སྤྲོད་རྒྱུར་མཐུན་རྐྱེན་ཚང་མེད་པ་མ་ཟད། བདེ་འཇགས་ལ་ཡང་ཉེན་ཁ་ཡོད་པ་ཞིག་རེད་ཅེས་བརྗོད་འདུག་ད་རུང་རྒྱ་ནག་གཞུང་གིས་གསར་འགོད་པ་ཚོར་སྤྱི་བསྒྲགས་ཤིག་སྤེལ་བའི་ནང་དུ། རྒྱ་ནག་གི་རྩ་ཁྲིམས་གཞིར་བཟུང་ན། བྱིས་པ་ཚོར་སློབ་གསོ་ཤེས་ཡོན་དེ་གཞུང་གིས་གནང་གི་ཡོད་པ་དང་། མི་སྒེར་བ་དང་ཚོགས་པ་གང་རུང་གིས་ཆོས་ལུགས་ཀྱི་མིང་འཁྱེར་ནས་གཞུང་གི་ཤེས་ཡོན་ལམ་ལུགས་ལ་འགོག་རྐྱེན་བཟོ་རྒྱུ་མེད་པའི་སྐོར་དང་། གོང་བརྗོད་གསབ་ཁྲིད་འཛིན་གྲྭ་དེ་རིགས་ནི། སློབ་ཕྲུག་མི་སྒེར་དང་ཁྱིམ་ཚང་ལ་དཔལ་འབྱོར་གྱི་རྡོག་ཁྲེས་ཆེན་པོ་ཞིག་ཆགས་ཀྱི་ཡོད་པ་རེད། དེ་མ་ཟད་སློབ་མ་ཚོར་སྦྱོང་ཚན་གྱི་ཁུར་བོ་ཡང་དུ་གཏོང་དགོས་པའི་གཞུང་གི་སྒྲིག་གཞི་དེ་ཡང་འགལ་གྱི་ཡོད་པ་རེད། དེར་བརྟེན་གཞུང་གི་བཀའ་རྒྱ་ཇི་བཞིན་ལག་ལེན་མ་བསྟར་མཁན་ཚོར་ཁྲིམས་ལུགས་ལྟར་ཐག་གཅོད་ནན་མོ་བྱེད་རྒྱུ་ཡིན་པའི་སྐོར་བརྗོད་འདུག་ཨ་རིའི་ནང་རྟེན་གཞི་བྱས་པའི་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པའི་ཉམས་ཞིབ་པ་སོ་ཧྥེ་རི་ཆི་སན་ལགས་ཀྱིས། རྒྱ་ནག་གི་བྱ་སྤྱོད་དེས་བོད་མི་ཚོའི་རིག་གཞུང་དང་ཆོས་ལུགས་ཐོག་རྩིས་མེད་བཏང་བ་དཔེ་མཚོན་ཞིག་རེད་ཅེས་བརྗོད་འདུག་པ་མ་ཟད། རྒྱ་ནག་གི་རྩ་ཁྲིམས་ནང་སྨྲ་བརྗོད་རང་དབང་དང་ཆོས་ལུགས་རང་དབང་བཅས་ལ་སྲུང་སྐྱོབ་ཡོད་པ་བཀོད་ཡོད་ཀྱང་། དོན་དངོས་སུ་གཞུང་གི་སྲིད་ཇུས་དང་མ་མཐུན་པའི་བསམ་ཚུལ་གཤམ་གསལ་ཕྲན་བུ་ཙམ་ཡང་ཡོད་པ་མ་རེད་ཅེས་གནད་དོན་དབྱེ་ཞིབ་པ་ཚོས་བརྗོད་ཀྱི་འདུག་ཟེར། ད་ལོ་ནི་སྤྱི་ལོ་1959་ལོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཙོ་བྱས་པའི་བོད་མི་བརྒྱ་ཕྲག་ལྷག་བཙན་བྱོལ་དུ་ཕེབས་ནས་ལོ་ངོ་60་ཧྲིལ་བོ་འཁོར་བའི་དུས་དྲན་ཡིན་པར་བརྟེན། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཆེ་ཤོས་བོད་ཀྱི་གཞོན་ནུ་ལྷན་ཚོགས་ནས་བོད་མིའི་རང་དབང་སྒེར་ལངས་ཀྱི་ཉིན་མོ་སྟེ་གསུམ་བཅུའི་དུས་དྲན་དེ་སྔར་དང་མ་འདྲ་བར་རྣམ་པ་སྣ་ཚོགས་ཀྱི་ལམ་ནས་དུས་དྲན་སྲུང་བརྩི་དང་ལས་འགུལ་སྤེལ་རྒྱུ་ཡིན་པའི་སྐོར། ཟླ་བ་འདིའི་ཚེས་18་ཉིན་རྒྱ་གར་བྱང་ཕྱོགས་བཞུགས་སྒར་རྡ་རམ་ས་ལ་ནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ནས་གསར་འགོད་གསལ་བསྒྲགས་སྤེལ་ཡོད་པ་རེད། གཞུག་ནས་འདིའི་སྐོར་གྱི་གནས་ཚུལ་ཞིབ་ཕྲ་འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གཏོང་གི་རེད། རིང་མིན་སྤྱི་ཟླ་3་པའི་ཚེས་པ་10་ཉི་མ་ནི་སྤྱི་ལོ་1959་ལོར་བོད་མི་མང་གིས་རང་དབང་སྒེར་ལངས་ཀྱི་གསུམ་བཅུའི་སྒེར་ལངས་གནང་སྟེ། མི་ལོ་ཧྲིལ་བོ་60་འཁོར་བའི་དུས་དྲན་ལ་སླེབས་ཀྱི་ཡོད་པ་དང་སྐབས་བསྟུན། བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས། རྒྱ་གར་རྒྱལ་ས་ལྡི་ལིའི་ནང་ཉི་མ་གསུམ་གྱི་རིང་གཞི་རྒྱ་ཆེ་བ་གི་ལས་འགུལ་སྤེལ་རྒྱུ་ཡིན་པ་གི་སྐོར། ད་ལན་སྤྱི་ཟླ་2་པ་གི་ཚེས་པ་18་ཉི་མ་བཞུགས་སྒར་དུ་གཞོན་ནུ་ལྷན་ཚོགས་ཀྱི་ལས་ཁུངས་སུ། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་གསར་འགོད་གསལ་བསྒྲགས་ཤིག་སྤེལ་སོང་ལ། སྐབས་དེར་གཞོན་ལྷན་གྱི་ཟུང་དྲུང་ངག་དབང་བློ་བཟང་གིས། གཞོན་ལྷན་གྱི་གསུམ་བཅུའི་དུས་ཆེན་དང་འབྲེལ་བ་གི་གསལ་བསྒྲགས་ཀློག་རྒྱུར། འདི་ག་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་འདི་ལོའི་སྤྱི་ཟླ་3་པའི་ཚེས་10་ནས་12་བར་ཉིན་གྲངས་གསུམ་གྱི་རིང་རྒྱ་གར་རྒྱལ་ས་ལྡི་ལིར་གཞི་རྒྱ་ཆེ་བའི་ལས་འགུལ་ཞིག་གོ་སྒྲིག་ཞུ་གཏན་འཁེལ་བ་ལགས་ན། རྒྱ་གར་ནང་གནས་བཞུགས་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམ་པས་ལས་འགུལ་ནང་མཉམ་ཞུགས་ཡོང་བའི་འབོད་སྐུལ་ཞུ་རྒྱུ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ངོས་ནས་ལས་འགུལ་དེ་བཞིན་གོ་སྒྲིག་བྱེད་པའི་དམིགས་ཡུལ་ནི། ད་ལྟའི་བོད་ནང་གི་དཀའ་ཚེགས་དུས་བབ་དྲིལ་བསྒྲགས་དང་། རང་ལུས་མེར་སྲེག་གནང་མཁན་གྱི་རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱི་སྙིང་སྟོབས་ལ་གུས་བཀུར་དང་དགོས་འདུན་ལ་རྒྱབ་སྐྱོར། རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་འོག་དཀའ་སྡུག་ཚད་མེད་མྱོང་བཞིན་པའི་གཞིས་ལུས་སྤུན་ཟླ་ཚོར་གདུང་སེམས་མཉམ་སྐྱེད་དང་། བོད་རང་བཙན་སླར་གསོའི་འཐབ་རྩོད་རྒྱུན་འཁྱོངས་བཅས་ཀྱི་ཆེད་དུ་ཡིན། བོད་རྒྱལ་ཁབ་དང་མི་རིགས་ཀྱི་བདེན་དོན་འཐབ་རྩོད་ཀྱི་ལས་འགུལ་ནང་རྡོག་རྩ་གཅིག་སྒྲིལ་ཐོག་མཉམ་ཞུགས་ཀྱིས། བོད་ནང་ཡོད་པའི་བོད་མི་རྣམས་ཀྱི་མངོན་འདོད་དང་གནས་སྟངས་ངོ་མ་རྒྱལ་སྤྱིའི་གཞུང་མང་གཉིས་ལ་གསལ་སྟོན་བྱེད་ཐུབ་པ་ང་ཚོའི་ལས་འགན་ཡིན་པ་དེ་རིང་དྲན་སྐུལ་ཞུ་རྒྱུ་ཡིན། གཞན་ཡང་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་བསྟན་འཛིན་འཇིགས་མེད་ལགས་ཀྱིས། གོང་ས་མཆོག་གི་བཀའ་དྲིན་དང་བོད་ནང་གི་བོད་མིའི་སྙིང་སྟོབས་དང་ལྷག་བསམ་གྱིས། རྒྱ་ནག་གཞུང་གི་འཆར་གཞི་ཁག་འགྲུབ་ཐུབ་རྒྱུ་མིན་པ་དང་བོད་དོན་ལས་འགུལ་དེར་བོད་མི་རྣམས་མཉམ་ཞུགས་གནང་རོགས་ཀྱི་འབོད་སྐུལ་གནང་སོང་། ང་རང་ཚོ་གི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན། ད་ག་ནང་བཞིན་བོད་ནང་གི་བོད་མི་ཚོ་གི་སྙིང་སྟོབས། ལྷག་བསམ། སེམས་ཤུགས་ཀྱི་བྱས་རྗེས། རྒྱ་ནག་གཞུང་གིས་བསམ་པའི་ནང་བཞིན་ཁོ་རང་ཚོ་གི་འཆར་གཞི་དེ་ཚོ་འགྲུབ་ཐུབ་ཀྱི་ཡོད་མ་རེད་ལ། མ་འོངས་པ་ཡིན་པ་ནས་འགྲུབ་ཀྱི་མ་རེད་ཟེར་ཏེ་ཞུ་བ་ཡིན། ལྷག་པར་དུ་ལོ་60་གི་རིང་ནང་ལ་ཡ། ཨ་ནི་ང་ཚོས་འགོག་རྒོལ་བྱས་བྱས། རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་རང་ཚོ་གི་འཐབ་རྩོད་དེ་གནས་ཐུབ་པ་དེ་ང་ཚོའི་རྒྱལ་ཁ་ཆེན་པོ་གཅིག་ལ་ཡང་ངོས་འཛིན་བྱེད་ཀྱི་ཡོད་ཟེར་ཞུ་ཡ་ཡིན། གོང་ས་མཆོག་གིས་ནམ་རྒྱུན་དུ་ང་རང་ཚོ་གི་འཐབ་རྩོད་དེ་ཨ་ནི་བོད་མི་ས་ཡ་དྲུག་གི་འཐབ་རྩོད་རེད་ཟེར་བྱས་གསུངས་པ་གཞིར་བཟུང་། ཨ་ནི་ང་རང་ཚོ་བཙན་བྱོལ་ནང་ལ་ཡ་ཡོད་མཁན་རང་དབང་ལུང་པ་ལ་ཡ་ཡོད་མཁན་བོད་མི་ཚང་མ་ལོ་ངོས་ནས་འགན་འཁུར་དགོས་འདུག་ཟེར་བྱས་ད་རིང་ཞུ་ཡ་གི་འདོད་པ་ཅིག་བྱུང་སོང་། ང་ཚོ་བཙན་བྱོལ་དུ་སླེབས་པའི་རྒྱུ་མཚན་དང་བོད་ནང་གི་ད་ལྟའི་གནས་སྟངས། རྒྱལ་གཅེས་དཔའ་བོ་དཔའ་མོ་ཚོ་གི་སྙིང་སྟོབས་ང་ཚོའི་སེམས་ནང་བཞག་སྟེ། ད་ལོར་རྒྱ་བལ་འབྲུག་གསུམ་དུ་བཞུགས་པ་གི་བོད་མི་ཚང་མ་ང་ཚོའི་ལས་འགུལ་དུ་མཉམ་ཞུགས་གནང་རོགས་ཀྱི་འབོད་སྐུལ་ནན་པོ་ཞུ་གི་ཡོད་ཅེས་བཤད་སོང་། ད་ལོའི་གསུམ་བཅུའི་དུས་ཆེན་དུ་གཞོན་ནུ་ལྷན་ཚོགས་ཀྱིས་རྒྱལ་ས་ལྡི་ལི་རུ་མི་མང་འདུ་འཛོམས་དང་ཞི་བའི་གོམ་བགྲོད། སྐད་འབོད་ཁྲོམ་སྐོར་གྱི་ལས་འགུལ་སོགས་སྤེལ་འཆར་ཡོད་འདུག་ཅིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནི་བཙན་བྱོལ་ནང་གི་གཞུང་འབྲེལ་མ་ཡིན་པ་གི་ཚོགས་པ་ཆེ་ཤོས་དང་བོད་རང་བཙན་འཐབ་རྩོད་གནང་མཁན་གྱི་ཚོགས་པ་ཟིག་ཡིན་པ་དང་། ལྷན་ཚོགས་དེར་འཛམ་གླིང་ཡུལ་ཁག་མང་པོ་གི་ནང་ཡན་ལག་ཚོགས་པ་ཡོད་ཁར། ཚོགས་མི་ལ་བོད་མི་ཕོ་མོ་3000་ལྷག་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་ནང་གི་མཛད་འཆར་ཁག་ལེགས་པར་འགྲུབ་རྗེས། རྒྱ་གར་བྱང་ཕྱོགས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་ཡིན་འདུག། ཟླ་འདིའི་ཚེས་17་ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་རྒྱའི་ཐོག་གནས་ཚུལ་སྤེལ་བ་ལྟར་ན། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ནང་འཚོགས་པའི་ཨ་མི་རི་ཀར་ཐུགས་རྗེ་ཆེ་ཞུ་བའི་མཛད་སྒོར་མཉམ་ཞུགས་དང་། དེ་ནས་ཨ་རིའི་རོ་ཌི་ལན་ཌི་ཨེར་སློབ་གྲྭ་ཆེན་མོ་དང་ཡེལ་སློབ་གྲྭ་ཆེན་མོ་བཅས་ཀྱི་མགྲོན་འབོད་ལྟར་ཕེབས་ནས་གསུང་བཤད་གནང་རྗེས། ཕྱི་ཚེས་14་ཉིན་ཡེལ་སློབ་གྲྭ་ཆེན་མོའི་ཁ་ན་ཀྲི་ཁི་མངའ་སྡེའི་ནོ་ཝེ་ཆི་ས་གནས་སུ་བོད་རིགས་300་ལྷག་འདུ་འཛོམས་སར་ཕེབས་འབྱོར་དང་བསྟུན་ནས་བོད་མི་ཚོར་ཐུག་འཕྲད་དང་གསུང་བཤད། འདི་ནི་ཨ་རིའི་ཁ་ན་ཀྲི་ཁའི་བོད་རིགས་སྤྱི་མཐུན་ཚོགས་པས་ལོ་སར་དགོང་ཚོགས་དང་སྟབས་བསྟུན་ས་གནས་མི་མང་ཚོགས་ཁང་གསར་ཉོ་བྱེད་རྒྱུའི་ལས་འཆར་ཆེད་དཔལ་འབྱོར་འདུ་འགོད་ལས་གཞི་ལ་དམིགས་ནས་མཛད་སྒོ་གོ་སྒྲིག་གནང་བ་ཞིག་ཡིན་འདུག། སྲིད་སྐྱོང་མཆོག་ཟླ་འདིའི་ཚེས་20་ནས་22་བར་རྒྱ་གར་བྱང་ཕྱོགས་སྦུ་རི་ཝ་ལ་ས་སྐྱ་བོད་མིའི་ཚོགས་པ་བཙུགས་ནས་ལོ་50་འཁོར་བའི་དུས་སྟོན་མཛད་སྒོ་དང་། དེ་བཞིན་སྦོ་ཌ་ས་གནས་ཉེ་འགྲམ་དུ་ཡོད་པའི་རྒྱ་གར་གཙུག་ལག་སློབ་ཁང་དུ་གསུང་བཤད་གནང་རྒྱུ་བཅས་ཀྱི་ཆེད་དུ་གཞུང་འབྲེལ་ཕྱོགས་ཕེབས་གནང་གཏན་འཁེལ་ཡོད་འདུག། དེ་ནས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་འཛུགས་གནང་ཡོད་པའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། སྤྱི་ལོའི་སྔོན་གྱི་511་ལོར་མེ་འབྲུག་ཟླ་བ་དང་པོ་གི་ཚེས་པ་1་ནས་ཚེས་པ་15་གི་བར། རྒྱ་གར་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་མུ་སྟེགས་པའི་སྟོན་པ་དྲུག་དང་རྫུ་འཕྲུལ་འགྲན་པ་དང་། ཚེས་པ་8་ཀྱི་ཉི་མ་རྫུ་འཕྲུལ་གྱི་དངོས་གཞིའི་མཐོ་ལམ་ཁྱེར་ཏེ། མི་ཚོགས་རྒྱ་མཚོ་ལྟ་བུའི་དབུས་སུ་མཐར་མུ་སྟེགས་པ་གི་སྟོན་པ་དྲུག་འཁོར་དང་བཅས་པ་ཚར་བཅད་དེ་རྣམ་པར་རྒྱལ་བ་དེར་དྲན་གསོ་ཞུ་ཆེད། རྒྱ་གར་དུ་ཆོ་འཕྲུལ་མཆོད་པའི་དུས་སྟོན་ཆེན་མོ་བྱ་སྲོལ་ཡོད་པ་དང་མཚུངས། བོད་ནང་རབ་བྱུང་བདུན་པའི་ས་གླང་སྤྱི་ལོ་1409་ལོར་རྗེ་ཙོང་ཁ་པ་ཆེན་པོས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་ཡོད་པ་དང་། བོད་མི་རྣམས་བཙན་བྱོལ་དུ་འབྱོར་རྗེས་སྤྱི་ལོ་1970་ལོར་རྒྱ་གར་དུ་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གསར་བཞེངས་གནང་ནས་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་འཛུགས་གནང་ཡོད་པ་བཞིན། དེ་ནས་བཟུང་ལོ་རྟག་པར་བཞུགས་སྒར་དུ་ཆོ་འཕྲུལ་སྨོན་ལམ་འཚོགས་སྲོལ་ཡོད་པ་ལྟར། ད་ལོར་ཡང་གདན་ས་ཁག་གི་ཚོགས་ཆེན་དབུ་མཛད་ཁག་དང་། རྒྱུད་སྟོད་གྲྭ་ཚང་དང་ཀིརྟི་གྲྭ་ཚང་། མཚན་ཉིད་གྲྭ་ཚང་དང་རྣམ་རྒྱལ་གྲྭ་ཚང་། བཙུན་མའི་དགོན་པ་ཁག་བཅས་ལྷན་འཛོམས་གནང་སྟེ། སྤྱི་ཟླ་2་པ་གི་ཚེས་པ་15་ཉི་མ་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆོ་འཕྲུལ་སྨོན་ལམ་ཆེན་མོ་འགོ་འཛུགས་གནང་སོང་ལ། བཞུགས་སྒར་གྱི་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐོར་རྣམ་གྲྭ་ཐུབ་བསྟན་ཡར་འཕེལ་ལགས་ནས་ངོ་སྤྲོད་གནང་རྒྱུར། རྒྱ་གར་ལ་ཡང་ང་ཚོ་དུས་འཁོར་དབང་ཆེན་ཐེངས་མ་དང་པོ་དེ་དེའི་དབུ་འབྱེད་མཛད་སྒོ་དང་བསྟུན་བྱས་གནང་བ་རེད། དེ་དང་བསྟུན་ནས་ལོ་གསར་ཚེས་པ་1་ལ་ཡང་ཨ་ནི་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་ལ་ད་ལྟ་གཞུང་ཆེན་མཚན་ཉིད་ཀྱི་ཨ་ནི་སློབ་གཉེར་བྱེད་ཀྱི་སྲོལ་བཏོད་ནས། དེ་དང་བསྟུན་ནས་ང་ཚོ་ལྷ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ལྟ་རྟགས་གསལ་བཏང་ཡ་དེ་ཐོག་མར་གྲྭ་ཚང་སྐུ་ཞབས་ཚོས་བཏང་བ་རེད། ད་དེ་ནས་རིམ་པ་བྱས་ནས་ཨ་ནི་གྲ་རྒྱས་ཕྱིན། ད་དེང་སང་ཆ་བཞག་པ་ཡིན་ན་གདན་ས་སེ་འབྲས་དགེ་གསུམ་ནས་ད་ཚོགས་ཆེན་དབུ་མཛད་ལ་སོགས་པ་སྔོན་མ་གི་ལམ་སྲོལ་བྱས་ནས་ཕེབས་ཀྱི་ཡོད་རེད། ད་གཙོ་བོ་ད་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་ང་ཚོ་བཞུགས་སྒར་ཚོགས་ཡ་དེའི་དབང་དུ་བཏང་པ་ཡིན་ན། བཞུགས་སྒར་ཁུལ་ལ་ཡོད་པའི་ད་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་རིགས་ལམ་སློབ་གཉེར་ཁང་དང་། དེ་ནང་བཞིན་ཀིརྟི་བྱེས་པ་གྲྭ་ཚང་། དཔལ་ལྡན་རྒྱུད་སྟོད་གྲྭ་ཚང་། དེ་ནང་བཞིན་གྱི་ང་ཚོ་ད་བཞུགས་སྒར་ཁུལ་གྱི་བཙུན་དགོན་དང་ཨ་ནི་དགེ་བསྐོས་ཚང་མ་ལོག་གི་མཉམ་ཞུགས་གནང་བྱས། རྟགས་གསལ་བཏང་ཆ་བཞག་པ་ཡིན་ནའི་ལོ་ཁ་ཤས་གོང་ནས་ད་མི་དགེ་འདུན་པ་དང་བཙུན་མ་ཚང་མ་ལོག་ཆ་བགོས་བྱས་ནས། ཨ་ནི་སྔོན་མ་གི་ལམ་སྲོལ་གཞིར་བཞག་བྱས་ནས་ཞོགས་པའི་ཚད་མ། ཨ་ནི་ཉིན་གུང་དུ་ལ་ཡ་ཕར་ཕྱིན། དགོང་དག་ལ་ཡ་ད་མཛོད་དང་འདུལ་བ་ལ་སོགས་པ་དེ་འདྲས་ཀྱི་སྔགས་ལ་སོགས་པ་དེ་འདྲས་ཀྱི་རྟགས་གསལ་བཏང་ཡ་དེ་སྔོན་མ་ལམ་སྲོལ་ནང་བཞིན་བྱས་ནས་ཆགས་བསྡད་ཡོད་རེད། ཡང་སྒྲོལ་མ་གླིང་གི་བཙུན་མ་ཟླ་བ་ཆོས་མཚོ་ལགས་ཀྱིས་གོང་ས་མཆོག་གི་བཞུགས་སྒར་དུ་སྨོན་ལམ་བཞུགས་རྒྱུ་བྱུང་བར་བསོད་ནམས་ཆེན་པོར་ཚོར་གྱི་ཡོད་པ་ཡང་ངོ་སྤྲོད་གནང་གི་འདུག། ཕྱོགས་གཅིག་ནས་ནི་སྐྱབས་མགོན་རིན་པོ་ཆེ་བཞུགས་ས་གི་ད་ཆིག་སྒང་འདྲ་བོ་ཆགས་བསྡད་ཡོད་ར། ཨ་ནི་དཔེ་མི་སྲིད་པ་ཨ་ནི་གི་བསོད་ནམས་ཆེན་པོ་དང་སྐལ་བ་ཆེན་པོ་ཞིག་འདྲ་གི་འདུག་ར། ཨ་ནི་ལྷག་པར་དུ་ད་ལྟ་ཚེས་པ་ད་ཚེས་པ་1་ནས་15་བར་དུ་ནི་ཆོ་འཕྲུལ་ཆེན་པོའི་དུས་ཆེན་ར། གོང་ས་མཆོག་གི་བཞུགས་སྒར་དུ་སྨོན་ལམ་འཚོགས་རྒྱུ་བྱུང་བ་དེ་ཧ་ཅང་གི་བསོད་ནམས་ཆེན་པོ་དང་སྐལ་བ་བཟང་བོ་ལ་ཚོར་གི་ཡོད་པ་དང་། ལྷག་པར་དུ་ཚེས་པ་1་ནས་15་གི་བར་ཆོ་འཕྲུལ་དུས་ཆེན་ཡིན་པར་བརྟེན། དགེ་འདུན་འདུས་མང་དང་ལྷན་བཞུགས་སྒར་དུ་སྨོན་ལམ་ལ་བཞུགས་ཐུབ་པ་དེར་ དགའ་ཚོར་ཧ་ཅང་ཆེན་པོ་ཡོད་པ་ཡང་གསུང་གི་འདུག། བོད་ནང་ཆོ་འཕྲུལ་སྨོན་ལམ་ལ་འགྱུར་བ་ཁ་ཤས་བྱུང་བ་ནི་རིན་སྤུངས་མཚོ་སྐྱེས་རྡོ་རྗེ་སོགས་ཀྱི་གནང་སྟངས་ཀྱི་དབང་གིས། བཀའ་དགེ་གཉིས་ཀ་གི་བར་ཅུང་ཟད་མི་མཐུན་པ་བྱུང་སྟེ་ལོ་20་གི་རིང་གདན་ས་སེ་འབྲས་དགེ་གསུམ་གྱི་དགེ་འདུན་པ་ཚོ་ལྷ་སའི་ཆོ་འཕྲུལ་སྨོན་ལམ་དུ་བཞུགས་ཐུབ་མེད་ན་ཡང་། དེའི་རིང་བཀའ་བརྒྱུད་དང་ས་སྐྱའི་དགེ་འདུན་པ་ཚོས་ལྷ་སའི་ཆོ་འཕྲུལ་སྨོན་ལམ་འཚོགས་ཡོད་པ་དང་། དེ་རྗེས་སྤྱི་ལོ་1518་ལོར་གདན་ས་གསུམ་གྱི་དགེ་འདུན་པ་ཚོས་ཆོ་འཕྲུལ་སྨོན་ལམ་ཆེན་མོ་བསྐྱར་གསོ་གནང་ཐུབ་ཡོད་པ་དང་། སྤྱི་ལོ་1414་ནས་ལོ་16་གི་རིང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་དབུ་བཞུགས་ཀྱིས་ལྷ་ལྡན་ཆོ་འཕྲུལ་སྨོན་ལམ་དུ་དགེ་བཤེས་ལྷ་རམས་པ་གི་དམ་བཅའ་བཞག་སྟེ། མཚན་རྟགས་འབུལ་བཞེས་ཀྱི་ལམ་སྲོལ་བཏོད་པ་སོགས། བོད་མི་རིགས་ཀྱི་ཆོས་ཕྱོགས་ཀྱི་བྱེད་སྒོ་ཧ་ཅང་གལ་ཆེན་ཟིག་ཡང་བརྩི་སྲོལ་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་བ་ལེགས་སྨོན་གཉིས་ཀ་ཡིན། དེ་ནས་ཧ་བ་བར་གཞིས་ཁོངས་གོང་དཀར་ཆོས་སྡེའི་ངོས་ནས་ལོ་རེ་བཞིན་གོང་དཀར་མཆོད་འབུལ་སྨོན་ལམ་ཆེན་མོ་རེ་འཚོགས་སྲོལ་ཡོད་པ་ལྟར། ད་ལོ་སྤྱི་ཟླ་2་པའི་ཚེས་17་ཉིན་དཔལ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་དབུ་བཞུགས་ཐོག་གོང་དཀར་མཆོད་འབུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་བའི་སྐོར། འདི་གའི་གསར་འགོད་པ་བློ་བཟང་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། གོང་དཀར་མཆོད་འབུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་བ། ཕ་ཡུལ་གཞིས་ཀྱི་གོང་དཀར་ཆོས་སྡེའི་ངོས་ནས་ལོ་རེ་བཞིན་གོང་དཀར་མཆོད་འབུལ་སྨོན་ལམ་ཆེན་མོ་རེ་ཚོགས་སྲོལ་ཡོད་པ་ལྟར། འདི་ལོ་ཡང་ཕྱི་ཟླ་2་པའི་ཚེས་17་ཉིན་ཧ་བ་བུ་གཞིས་ཁོངས་གོང་དཀར་ཆོས་སྡེའི་ནང་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་དབུ་བཞུགས་ཐོག་གོང་དཀར་མཆོད་འབུལ་སྨོན་ལམ་ཆེན་མོ་དབུ་འཛུགས་གནང་སྟེ། ཐོག་མར་ས་སྐྱ་ཁྲི་འཛིན་རིན་པོ་ཆེ་མཆོག་དུང་རྒྱ་དཔོན་ནས་སྣེ་དྲངས་ཏེ་གོང་དཀར་ཆོས་སྡེ་གདན་དྲངས་ནས་རྒྱུད་གྲྭ་དབུ་འབྱེད་ཀྱི་ཞལ་དབྱེ་དང་། དེ་བཞིན་ཐུབ་དབང་གི་གོས་སྐུ་ཆེན་མོའི་མདུན་དུ་སྣང་གསལ་ཞལ་དབྱེ་བཅས་གནང་གྲུབ་རྗེས་གོང་དཀར་ཆོས་སྡེ་རང་གི་འཐུས་མིའི་རྔ་འཆམ་དང་། གར་འཆམ་གྱི་མཆོད་འབུལ་དབུ་འཛུགས་གནང་སྟེ། གོང་དཀར་མཆོད་འབུལ་ཆེན་མོའི་སྐབས་ཀྱི་རྔ་འཆམ་དང་གར་འཆམ་བཅས་ནི་དགོན་པ་རང་གི་ཐུན་མོང་མ་ཡིན་པའི་གར་འཆམ་དང་། དེ་ཡང་མཆོད་འབུལ་རང་གི་ངོ་བོ་ལས་གཞན་ལྷ་ཡི་ངོ་བོ་སོགས་གང་ཡང་འཁྲབ་ཀྱི་མེད་པའི་སྐོར་ལ་ས་སྐྱའི་སྨོན་ལམ་ཚོགས་པའི་དྲུང་ཡིག་རྒན་འཇམ་དཔལ་དགའ་བ་ལགས་ནས་འགྲེལ་བརྗོད་འདི་ལྟར་གནང་སོང་། སྤྱིར་བཏང་ནམ་རྒྱུན་གྱི་འཆམ་གཞན་དག་ཡིན་ན་ད་ཆོ་ག་དང་འབྲེལ་ནས་ཆོ་ག་ཁོ་རང་གི་སྒོ་ནས་ལྷ་དེ་འདྲའི་འཁྲབ་ཡས་ཀྱི་དེ་འཆམ་མང་པོ་ཅིག་དེ་འདྲའི་རག་ཞོར་ཡིན་ན་ཡིན་པ་ཡིན་ནའི། ད་རེས་ནང་ད་གོང་དཀར་རྔ་འཆམ་ཆེན་མོ་ཟེར་དང་གར་ཆུང་ཟེར་ཁོ་གཉིས་གཉིས་དེ་དམིགས་བསལ་གཅིག་དེ་ཨ་ནི་ལྷ་དང་དེ་འདྲ། དེ་ནི་མགྲོན་གྱི་གཙོ་བོ་ས་སྐྱ་གོང་མ་ཁྲི་འཛིན་རིན་པོ་ཆེ་མཆོག་ནས་ཆོ་འཕྲུལ་དུས་ཆེན་གྱི་ལོ་རྒྱུས་འགྲེལ་བརྗོད་དང་། དུས་ཆེན་སྐབས་དགེ་བ་རླབས་པོ་ཆེ་གསོག་དགོས་པའི་སྐོར་དང་། གསར་དུ་ཁྲི་འདོན་གནང་བའི་མཁན་པོ་རྣམ་པ་གཉིས་ལ། མིང་དོན་མཚུངས་པའི་མཁན་པོ་ཞིག་གནང་སྟེ་བསྟན་པའི་བྱ་བ་སྔར་ལྷག་སྤེལ་དགོས་སྐོར་སོགས་གསུངས་སོང་། ནི་མཁན་པོ་རྣམ་པ་གཉིས་ཀྱིས་ཀྱང་མཚན་གནས་དང་མཐུན་པའི་སྒོ་ནས་ད་ལྟ་བར་དུ་བསྟན་པའི་བྱ་བ་གནང་ཡོད་པ་དེ་མུ་མཐུད་ནས་རྒྱུན་སྐྱོང་ཐུབ་པ་ཅིག་དང་། དེ་བཞིན་ཐོས་བསམ་སྒོམ་གསུམ་ལས་སྒོམ་གྱི་ཉམས་ལེན་གལ་གནད་ཆེ་ཤོས་ཡིན་པའི་སྐོར་དང་། ལུས་ངག་གཉིས་ནི་སེམས་ཀྱི་རྗེས་སུ་འགྲོ་བ་ཡིན་པས་སེམས་པ་རྣམ་དག་གི་ཆོས་ཤིག་དགོས་ཚུལ་དང་། ནང་ཆོས་འདི་ཉིད་རྒྱུ་མཚན་ཤོད་རྒྱུ་ཡོད་པ་དང་བརྟག་དཔྱད་བྱེད་ཆོག་གི་ཡོད་པའི་ཆ་ནས་ཆོས་ལུགས་གཞན་ལས་ཁྱད་པར་དུ་འཕགས་ཚུལ། ནང་ཆོས་ཀྱི་ནང་ནས་ཀྱང་གནད་འགག་ཆེ་ཤོས་གཅིག་ནི་གསང་སྔགས་རྡོ་རྗེ་ཐེག་པ་དེ་ཉིད་ཆགས་ཀྱི་ཡོད་པས། མ་མཐའ་ལ་ཡང་ཆོ་ག་ཕྱག་ལེན་ལ་ཡང་དོ་སྣང་བྱེད་དགོས་ཚུལ། སློབ་སྦྱོང་གི་ནང་ནས་ཆོས་ཀྱི་སློབ་སྦྱོང་འདི་ཉིད་གལ་གནད་ཆེ་ཤོས་ཡིན་པའི་སྐོར་དང་། ལྷག་པར་དུ་བསླབ་པ་མཐར་སོན་པ་ཚོའི་ངོས་ནས་ཀྱང་སློབ་སྦྱོང་མུ་མཐུད་བྱེད་དགོས་སྐོར་སོགས་གསུངས་སོང་། སྤྱིར་བཏང་གོང་དཀར་ཆོས་སྡེ་འདི་ཉིད་གོང་དཀར་རྡོ་རྗེ་གདན་པ་ཀུན་དགའ་རྣམ་རྒྱལ་གྱིས་ཕྱི་ལོ་1464་ལོར་ལྷོ་ཁ་ཕྱོགས་སུ་ཕྱག་བཏབ་པ་དང་། བྱེས་ཀྱི་གོང་དཀར་ཆོས་སྡེ་འདིའང་2003་ལོར་སྒོ་དབྱེ་གནང་ཡོད་པ་དང་། ད་ལྟའི་ཆར་དགོན་པ་འདིར་གྲྭ་གྲངས་90་ཙམ་ཡོད་པ་ལས་གཞི་རིམ་འཛིན་གྲྭ་དང་བཤད་གྲྭ་བཅས་ཡོད་ཁོངས་ནས། ཐེངས་འདི་ཡི་མཆོད་འབུལ་སྨོན་ལམ་ཆེན་མོའི་སྐབས་དང་བསྟུན་སྐབས་དང་པོའི་བསླབ་པ་མཐར་སོན་པའི་གྲས་ནས་སློབ་དཔོན་བཞི་དང་། བསྟན་བཅོས་གསུམ། དབུ་ཚད་པ་10་ལ་ཕྱག་འཁྱེར་གནང་ཡོད་ལེ་རེད་འགའ། ལྡེ་ར་ལྡུན་བདེ་སྐྱིད་གླིང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། བོད་པའི་སློབ་མ་འཆི་མེད་ལྷ་མོ་ལགས་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་གཙུག་ལག་སློབ་གྲྭ་ཆེན་མོའི་སློབ་ཕྲུག་ཚོགས་པའི་ཚོགས་གཙོར་འོས་འདེམས་བྱས་པ་དེར། རྒྱ་རིགས་སློབ་ཕྲུག་ཚོས་ངོ་རྒོལ་བྱས་པ་དེའི་ནང་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ཡོད་པར་དོགས་གཞི་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་འདུག། བདུན་ཕྲག་གཅིག་ཙམ་གྱི་སྔོན་ལ་དགུང་ལོ་22་ཡིན་པའི་བོད་པའི་བུ་མོ་འཆི་མེད་ལྷ་མོ་ལགས་ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་གཙུག་ལག་སློབ་གྲྭ་ཆེན་མོའི་ཁྱབ་ཁོངས་ཀྱི་སི་ཀར་སྦོ་རོ་ཡན་ལག་སློབ་གླིང་གི་སློབ་ཕྲུག་ཚོགས་པའི་ཚོགས་གཙོར་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་རྗེས་སུ། སྤྱི་ཚོགས་དྲ་རྒྱ་བརྒྱུད་ནས་བོད་དང་ཁོང་ལ་འགོག་རྒོལ་དང་སུན་གཙེར་གཏོང་བཞིན་པའི་གནས་ཚུལ་མང་བོ་ཐོན་ཡོད་པ་དང་། དེ་ནི་རྒྱ་ནག་གཞུང་གིས་རྒྱ་ནག་གཞུང་དང་ལྟ་སྤྱོད་ཐ་དད་འཛིན་མཁན་ཚོར་སྣང་ཆུང་ཁྱད་གསོད་བྱ་རྒྱུའི་ཐབས་ཇུས་སམ་སྲིད་ཇུས་ཤིག་ཡིན་སྲིད་པའི་སྐོར་གསང་བའི་མི་སྣ་ཟུར་པ་ཞིག་གིས་འགྲེལ་བརྗོད་གནང་འདུག་ལ། ཡང་དེ་ནི་རྒྱ་ནག་གཞུང་གིས་ཁེ་ན་ཌའི་གཙུག་ལག་སློབ་གྲྭ་ཆེན་མོ་ཁག་ལ་གནོན་ཤུགས་སྤྲད་པའི་རྐྱེན་གྱིས་ཡིན་པའི་སྐོར་དོགས་གཞི་ཡོད་པ་རེད། འོན་ཀྱང་རྒྱ་ནག་གཞུང་གིས་འདིའི་ནང་ཐེ་བྱུས་ཡོད་པར་ངོས་ལེན་བྱས་མི་འདུག་ལ། ཁེ་ན་ཌའི་གྲོང་ཁྱེར་ཁྲོ་རོན་ཁྲོ་ནང་ཡོད་པའི་རྒྱ་ནག་གི་གཞུང་ཚབ་ཡན་ལག་ཁང་གིས་རེས་གཟའ་པ་སངས་ཉིན་བསྒྲགས་གཏམ་ཞིག་སྤེལ་བའི་ནང་། འཆི་མེད་ལྷ་མོ་ལ་རྒྱ་རིགས་སློབ་མ་ཚོས་ངོ་རྒོལ་བྱས་པའི་གནས་ཚུལ་ཁག་དྲ་རྒྱ་བརྒྱུད་ནས་ཤེས་རྟོགས་བྱུང་ཡོད་ཚུལ་བཤད་ཡོད་ན་ཡང་། ཉེ་ཆར་འཆི་མེད་ལྷ་མོ་ལགས་ཀྱིས་སྤྱི་ཚོགས་དྲ་ལམ་ལ་མཆན་སྟོང་ཕྲག་མང་བོ་བྲིས་ཏེ། དེ་དག་ལ་ངོ་རྒོལ་སྐྱོན་བརྗོད་གང་ཡང་བྱས་མི་འདུག་ཡང་ཨེ་ཤེ་ཡ་དང་ཞི་བདེ་རྒྱ་མཚོ་ཆེན་པོའི་མངའ་ཁུལ་གྱི། CSIS ཞིབ་འཇུག་ཁང་གི་དཔོན་རིགས་ཟུར་པ་ཞིག་གིས་འཆི་མེད་ལྷ་མོ་ལགས་ལ་རྒྱ་མིའི་སློབ་ཕྲུག་ཚོས་ངོ་རྒོལ་གྱི་ལས་འགུལ་སྤེལ་བཞིན་པ་དེར་རྒྱ་ནག་གཞུང་གིས་ཐད་ཀར་རྒྱབ་སྐྱོར་བྱེད་ཀྱི་ཡོད་སྲིད་པའི་སྐོར། CBS ཞེས་པའི་ཁེ་ན་ཌའི་བརྙན་འཕྲིན་ལས་ཁང་ལ་གསུངས་འདུག་དེ་ནས་རྒྱ་གར་ལྷོ་ཕྱོགས་སྦེ་ལ་ཀོ་པའི་གཞིས་ཁོངས་ཀྱི་བོད་རིགས་ནང་ཁུལ་མཐུན་སྒྲིལ་ཡོང་ཐབས་ཀྱི་ཆེད་དུ་རྐང་རྩེད་སྤོ་ལོ་འགྲན་བསྡུར་ཐེངས་གཉིས་པ་དེ་འཚོགས་བཞིན་པའི་སྐོར། འདི་གའི་གསར་འགོད་པ་པད་མ་དངོས་གྲུབ་ལགས་ནས་ས་གནས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། བོད་རིགས་ན་གཞོན་རྣམས་ལ་རྩེད་མོའི་སྡིངས་ཆ་བསྐྲུན་རྒྱུ་དང་ནང་ཁུལ་མཐུན་སྒྲིལ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། འདི་ག་སྦེལ་ཀོབ་གཞིས་ཁོངས་ཀྱི་ནང་དུ་བོད་ཀྱི་རྐང་རྩེད་སྤོ་ལོའི་རྩེ་ཕུད་ཀྱི་འགྲན་བསྡུར་ཐེངས་གཉིས་པ་དེ་ཚོགས་གནང་ཞུས་པ་རེད། དེ་ཡང་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་གཞིས་ཁོངས་ཀྱི་གྲོང་སྡེ་11ནང་བཞུགས་བོད་རིགས་ན་གཞོན་ཉི་མ་རྒྱལ་མཚན་ལགས་ཀྱིས་བོད་ཀྱི་ན་གཞོན་རྩེད་མོ་མཉམ་སྡེབ་ཞེས་པའི་ཚོགས་པའི་མིང་ཐོག་གོ་སྒྲིག་འོག་ཟླ་བ་འདིའི་ཕྱི་ཚེས་10ནས་དབུ་འཛུགས་ཀྱིས་ཉིན་10འི་རིང་དགོང་དྲོ་རྟག་པར་བོད་ཀྱི་རྐང་རྩེད་སྤོ་ལོའི་རྩེ་ཕུད་ཀྱི་འགྲན་བསྡུར་ཐེངས་གཉིས་པ་དེ་འདི་ག་སྦེལ་ཀོབ་བདེ་སྐྱིད་སླར་གསོའི་རྐང་རྩེད་སྤོ་ལོའི་ཐང་སྟེང་དུ་འཚོགས་རྒྱུ་དབུ་འཛུགས་གནང་ཡོད་པ་དང་། རྩེད་འགྲན་འདིའི་ནང་སྦེལ་ཀོབ་ལུགས་བདེ་གཞིས་ཁོངས་གཉིས་ཀྱི་རྩེད་འགྲན་པའི་རུ་ཁག་བཞི་དང་། དེ་བཞིན་ཧུན་སུར་དང་ཀོ་ལེ་གྷལ། སྦེང་ལོར་དང་མཱི་སུར་བཅས་ཀྱི་བོད་རིགས་རྩེད་འགྲན་པའི་རུ་ཁག་བརྒྱད་མཉམ་ཞུགས་ཀྱིས། རྩེད་འགྲན་པའི་རུ་ཁག་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། འདི་ཚེས་16ཉིན་རྩེད་འགྲན་པའི་རུ་ཁག་བརྒྱད་ནང་ཕན་ཚུན་བར་རིམ་པ་གཉིས་པའི་འགྲན་བསྡུར་གནང་ཞུས་པ་རེད། སྤྱིར་བཏང་གི་ད་ནས་ཊིམ་བརྒྱད་ཡོད་ཙང་ཊིམ་ཚང་མ་ཀོ་ཊར་ཕའི་ནལ་སླེབས་ཡོད་རེད། ཡིན་ནའི་ད་ཀོ་ཊར་ཕའི་ནལ་ནང་ལ་ཊིམ་ཨེ་གི་ཊོབ་དང་ཊིམ་བི་གི་པུལ་བི་གི་བོ་ཊམ་གཉིས་དེ་འདྲ་ཆགས་བསྡད་ཀྱི་ཡོད་རེད། ད་ད་ནས་ཀོ་ཊར་ཕའི་ནལ་ལ་ཐུག་ཡས་དེ་ནང་ལ་དང་པོ་TDL་དང་BFC་སང་ཉིན། ཨ་ནི་སྦེང་ལོར་དང་མཱི་སུར་སང་ཉིན་ཆགས་བསྡད་ཀྱི་ཡོད་རེད། གནངས་ཉིན་ཀ་ཧུན་སུར་དང་གོ་ལ་ཐ་ལ། དེ་ནས་ཀོ་ལེ་གྷལ་དང་བོད་སྐྱབས་ཊིམ་བཞི་དེ་འདྲ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡང་ད་ལན་བོད་ཀྱི་རྐང་རྩེད་སྤོ་ལོའི་རྩེ་ཕུད་ཀྱི་འགྲན་བསྡུར་འདིའི་ནང་རྩེད་འགྲན་པའི་རུ་ཁག་གི་ནང་དུ་བོད་པ་མ་ཡིན་པའི་རྩེད་འགྲན་པ་བཞི་མཉམ་ཞུགས་ཆོག་གི་ཡོད་པ་བཞིན། རུ་ཁག་ཕལ་ཆེ་བའི་ནང་དུ་རྒྱ་གར་དང་ཨ་ཧྥེ་རི་ཁའི་མི་རིགས་ཀྱི་རྩེད་འགྲན་པ་མཉམ་ཞུགས་གནང་གི་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་སྦེང་ལོར་རྩེད་འགྲན་པའི་རུ་ཁག་གི་ནང་དུ་ཨ་ཧྥེ་རི་ཁའི་མི་རིགས་ཡིན་པ་སློབ་མ་སེམ་སེ་ན་ལགས་ཀྱིས་བོད་རིགས་ན་གཞོན་ཚོ་དང་མཉམ་དུ་རྩེད་འགྲན་གནང་བའི་ཉམས་མྱོང་བརྗོད་དོན་ལ། It's been an amazing experience, wonderful experience. I'm learning from them and they're also learning from me. This is why it's called football. ང་ལ་ངོ་མཚར་ཅན་གྱི་ཚོར་བ་ཤུགས་ཆེ་བྱུང་ལ། ང་ཚོ་རྩེད་འགྲན་པ་ཕན་ཚུན་བར་ལེགས་ཆ་བླངས་རེས་བྱས་ཏེ། རྐང་རྩེད་སྤོ་ལོའི་ངོ་བོ་མ་བརླག་པར་འགྲན་བསྡུར་བྱས་པ་མ་ཟད། སྐབས་དེར་ཡང་གྲོགས་པོ་གསར་པ་བཟོ་རྒྱུ་སོགས་མཚོན་པའི་རྩེད་འགྲན་འདིའི་སྐབས་ཚོར་བ་སྐྱིད་པོ་བྱུང་ལ། བོད་མི་ཚོས་འདི་ལྟ་བུ་རྩེད་འགྲན་གོ་སྒྲིག་ཞུས་ཏེ་ང་ཚོ་སྒྱུ་རྩལ་འགྲེམས་སྟོན་བྱ་རྒྱུའི་སྡིངས་ཆ་བསྐྲུན་པར་ཐུགས་རྗེ་ཆེ་ཞུས་པ་དང་འབྲེལ། ད་ལན་ཙམ་མ་ཡིན་པར་མ་འོངས་པར་ཡང་འདི་ལྟ་བུ་མུ་མཐུད་གོ་སྒྲིག་ཞུ་ཐུབ་པའི་རེ་བ་ཞུ་གི་ཡོད་ཅེས་གསུངས་གནང་གི་འདུག་ཡང་རྩེད་འགྲན་དེའི་གཟིགས་མོར་ཕེབས་པའི་ཀོ་ལེ་གྷལ་དོན་ལྡན་གླིང་གི་རྩེད་མོ་ཚོགས་པའི་ཚོགས་གཙོ་ཟུར་པ་ཐུབ་བསྟན་ལགས་ཀྱིས་རྩེད་འགྲན་དེའི་གཟིགས་མོར་ཕེབས་པའི་ཉམས་མྱོང་བརྗོད་དོན་ལ། ད་ལན་འདི་རྩེད་འགྲན་འདི་དངོས་གནས་དཔེ་མི་སྲིད་ཅིག་ང་རང་ཚོ་ད་ཅིག་གཞོན་སྐྱེས་ནང་ལོགས་ལ་ཡ་ཅིག་ཕར་ཚུར་མཐུན་འབྲེལ་ཡོང་ཡས་དང་། ད་ནང་བཞིན་གྱི་ཅིག་གཙོ་བོ་ད་ང་ཚོ་རྩེད་མོའི་སྒང་ལ་ཡ་དེ་དོ་སྣང་ཤུགས་ཆེ་ལ་ཡ་གཞོན་སྐྱེས་ཚོ་ལ་ཡ་འདི་དངོས་གནས་དཔེ་མི་སྲིད་ང་རའི་ཐོག་ནས་ཅིག་ཕན་ཐོགས་ཆེན་པོ་ཞེ་པོ་ཞིག་མཐོང་སོང་། དེ་འདྲ་ཡིན་དུས་ད་ད་རིང་གི་འདི་Tibetan Champion League་གི་ཨོར་ག་ནའི་ཛར་འགོ་ཁྲིད་མཁན་ཚོ་ལ་ཡ་དམིགས་བསལ་ང་རང་ཐོག་བསྔགས་བརྗོད་དང་བཀའ་དྲིན་ཆེ་ཟེར་ཅེས་ཞུ་ཡས་ཡིན། ད་ལན་དམིགས་བསལ་གྱི་ངོས་ནས་གྲ་སྒྲིག་འདི་ཧ་ལས་པ་ཡག་པོ་གནང་ཤག་དེ་ལ་ཡ་ཅིག་སོ་སོའི་ཐོག་ནས་དཔེ་མི་སྲིད་དགའ་བོ་བྱུང་སོང་ཟེར་ཞུ་ཡས་ཡིན། བོད་ཀྱི་རྐང་རྩེད་སྤོ་ལོའི་རྩེ་ཕུད་ཀྱི་འགྲན་བསྡུར་ཐེངས་དང་པོ་དེ་ཕྱི་ལོ་2017ལོར་གནས་མཆོག་རྡོ་རྗེ་གདན་དུ་གོ་སྒྲིག་གནང་ཡོད་པ་དང་། ད་ལན་གྱི་འགྲན་བསྡུར་དེ་ནི་ཐེངས་གཉིས་པ་ཞིག་ཆགས་ཀྱི་ཡོད་པ་མ་ཟད། ད་དུང་ཉི་མ་རྒྱལ་མཚན་ལགས་ཀྱིས་མ་འོངས་པར་བོད་མིའི་སྤྱི་ཚོགས་ཀྱི་ནང་རྩེད་རིགས་འདྲ་མིན་ཞིག་གོ་སྒྲིག་ཞུ་རྒྱུའི་འཆར་གཞི་ཡོད་པའི་འགྲེལ་བརྗོད་གནང་གི་འདུག་ཅིང་། ད་ལན་བོད་ཀྱི་རྐང་རྩེད་སྤོ་ལོའི་རྩེ་ཕུད་ཀྱི་འགྲན་བསྡུར་འདིའི་ནང་རྒྱལ་ཁ་དང་པོ་སོན་མཁན་དེ་ལ་ཧིན་སྒོར་101000དང་། གཉིས་པ་དེ་5500བྱ་དགའ་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། སྤྱི་ལོ་2019ལོའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐོག་གངས་ལྗོངས་དཔེ་སྐྲུན་ཁང་མཉམ་ཞུགས་གནང་འདུག་སྤྱི་ལོ་2019ལོའི་ཐའེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་ཐེངས་27པ་དེ་ཟླ་བ་གཉིས་པའི་ཚེས་12ནས་17བར་ཐའེ་པེ་ནང་འཚོགས་ཡོད་པ་དང་། ཐེངས་འདིའི་རྒྱལ་སྤྱིའི་རང་བཞིན་ལྡན་པའི་འགྲེམས་སྟོན་སྐབས་སུ་ཐའེ་ཝན་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་སྟངས་འཛིན་འོག་ཡོད་པའི་གངས་ལྗོངས་དཔེ་སྐྲུན་ཁང་ཡང་སྔར་བཞིན་མཉམ་ཞུགས་གནང་ཡོད་པ་མ་ཟད། གངས་ལྗོངས་དཔེ་སྐྲུན་ཁང་ནས་བོད་དོན་གཅིག་པའི་རྒྱ་ཡིག་དཔེ་དེབ་འདོན་སྤེལ་གནང་ཡོད་པ་བཞིན། ཁྱོན་ཡོངས་གངས་ལྗོངས་ཀྱི་དེབ་ཕྲེང་33པ་དང་། དེ་མིན་བོད་དོན་སྐོར་གྱི་ཡིག་ཆ་ཁག་ཕྱོགས་བསྒྲིགས་གནང་ཡོད་པ་མ་ཟད། ཐེངས་འདིའི་ལས་རིམ་ཁོངས་ གངས་ལྗོངས་དཔེ་སྐྲུན་ཁང་ལ་བོད་དོན་ངོ་སྤྲོད་ཀྱི་ཐད་གཏོང་རྒྱང་སྲིང་ལས་རིམ་ཁག་གཉིས་དང་ངོ་སྤྲོད་ལས་རིམ་གཅིག་གི་གོ་སྐབས་ཐོབ་ཡོད་པ་ལྟར། སྐུ་ཚབ་དོན་གཅོད་ཟླ་བ་ཚེ་རིང་ལགས་ཀྱིས་གངས་ལྗོངས་དེབ་ཕྲེང་32པ་སྟེ་གོང་ས་མཆོག་གིས་བོད་སྐོར་གླེང་བའི་དཔེ་དེབ་དང་། གངས་ལྗོངས་དེབ་ཕྲེང་33པ་རི་མཐོ་ས་གཙང་ཞེས་པའི་དཔེ་དེབ་དང་འབྲེལ་ཡོད་བོད་དོན་སྐོར་དྲ་རྒྱའི་ཐད་གཏོང་རྒྱང་སྲིང་བརྒྱུད་ངོ་སྤྲོད་གནང་ཡོད། དེ་མིན་ཚེས་17ཉིན་དྲུང་ཆེ་བསོད་ནམས་རྡོ་རྗེ་ལགས་ཀྱིས་སྤྱི་ལོ་1988ལོར་བོད་ལྗོངས་སློབ་གྲྭ་ཆེན་མོ་ཚོས་རྔམ་སྟོན་ཁྲོམ་སྐོར་བྱས་ནས་ལོ་30འཁོར་བའི་བྱུང་རིམ་ཁག་ངོ་སྤྲོད་དང་། ལས་རིམ་ཁག་གསུམ་པོ་དེ་ཀུན་གསལ་འོད་སྣང་དུས་དེབ་རྩོམ་སྒྲིག་པ་ལྕམ་ལིའུ་ཧུའེ་ཅུན་ལགས་ཀྱིས་གཙོ་སྐྱོང་གནང་ཡོད། ཐེངས་འདིའི་ཐེ་པེ་རྒྱལ་སྤྱིའི་དཔེ་དེབ་འགྲེམས་སྟོན་སྐབས་སུ་རྒྱལ་ཁབ་གྲངས་52གི་དཔེ་སྐྲུན་ཁང་735བཅས་མཉམ་ཞུགས་གནང་ཡོད་པ། སྤྱི་ཚེས་18ཉིན་བོད་མིའི་སྒྲིག་འཛུགས་ཀྱི་དྲ་གནས་ཐོག་གནས་ཚུལ་སྤེལ་འདུག། རྒྱ་གར་བྱང་ཕྱོགས་ཕོ་ཝ་མ་ས་གནས་ནང་འཇིགས་སྐུལ་དྲག་སྤྱོད་པས་གཏོར་རྒོལ་བཏང་བའི་འོག་དམག་མི་40ལྷག་གི་ཚེ་སྲོག་ཤོར་བའི་དོན་རྐྱེན་ལ་བཞུགས་སྒར་རྡ་རམ་ས་ལའི་ས་གནས་འགོ་འཛིན་ལས་ཁུངས་དང་འཕགས་བོད་མཛའ་འབྲེལ་ཚོགས་པས་གདུང་སེམས་མཉམ་སྐྱེད་གནང་བའི་ལས་འགུལ་སྤེལ་བའི་སྐོར། འདི་གའི་གསར་འགོད་པ་བློ་བྷེ་ལགས་ནས་གནས་ཚུལ་བཏང་བར་གཟིགས་རོགས་ཞུ། རྒྱ་གར་བྱང་ཕྱོགས་ཇམ་མུ་ཀ་ཤི་མིར་མངའ་སྡེའི་ལྟེ་གནས་གྲོང་ཁྱེར་སི་རི་ན་གར་དང་ཐག་མི་རིང་བའི་སར་པུལ་ཝ་མ་རུ་འབོད་པའི་ས་གནས་སུ། རྒྱ་གར་གྱི་དྲག་ཆས་དམག་དཔུང་གི་རླངས་འཁོར་ཟིག་རང་སྲོག་བློས་གཏོང་གི་དྲག་སྤྱོད་པས་གཏོར་རྒོལ་བྱས་ཏེ། རྒྱ་གར་དམག་མི་44རྐྱེན་ལམ་དུ་བཏང་ཡོད་པར། རྒྱ་གར་གཞུང་མང་གཉིས་ཀྱིས་མྱ་ངན་དང་དམག་མི་ཚོ་གི་ཤུལ་ལུས་ནང་མི་རྣམས་ལ་གདུང་སེམས་མཉམ་སྐྱེད་རྒྱ་ཆེར་གནང་གི་ཡོད་པར་བརྟེན། བཞུགས་སྒར་གྱི་ས་གནས་འགོ་འཛིན་ལས་ཁུངས་དང་འཕགས་བོད་མཛའ་འབྲེལ་ཚོགས་པ་བཅས་མཉམ་རུབ་ཀྱི་ཐོག་ནས། སྤྱི་ཟླ་2པ་གི་ཚེས་པ་16ཉི་མ་བཞུགས་སྒར་བདེ་དོན་ཚོགས་ཁང་དུ། བོད་མི་རྒན་གཞོན་ཁག་ཅིག་འཛོམས་ཏེ་རྐྱེན་ལམ་དུ་སོང་བ་གི་རྒྱ་གར་དམག་མི་ཚོར་བསྔོ་བ་སྨོན་ལམ་དང་། ཁོང་ཚོའི་ཤུལ་ལུས་ནང་མི་རྣམ་པར་གདུང་སེམས་མཉམ་སྐྱེད་གནང་སོང་། སྐབས་དེར་འཕགས་བོད་མཛའ་འབྲེལ་ཚོགས་པ་གི་ཚོགས་གཙོ་ཨ་ཇེ་སིང་མོང་གོ་ཌི་ཡ་ལགས་ཀྱིས། འབྱུང་འགྱུར་རྐྱེན་དང་ཆག་སྒོ་ངན་པ་དེ་འདྲ་མི་ཡོང་བར་སྨོན་ལམ་གནང་གི་ཡོད་པ་གསུངས་རྒྱུར། परम पूज्य दलाई लामा जी के जो टीचिंग्स हैं वो पूरे विश्व में शांति लाएं कि इस तरह की पागलपना हमारे जगत को, हमारे विश्व को खराब ना करे। འཇིགས་སྐུལ་རིང་ལུགས་པས་རྒྱ་གར་གྱི་ཇམ་མུ་ཀ་ཤི་མིར་མངའ་སྡེ་གི་ནང་དྲག་སྤྱོད་དོན་རྐྱེན་གྱིས། རྒྱ་གར་གྱི་རྒྱལ་ཁབ་སྲུང་སྐྱོབ་གནང་མཁན་རྒྱལ་གཅེས་པ་དམག་མི་ཁག་ཅིག་གི་ཚེ་སྲོག་ཤོར་ཡོད་པ་དང་། གོང་ས་མཆོག་གིས་འཛམ་གླིང་ཞི་བདེ་ཡོང་བར་བཀའ་སློབ་ལམ་སྟོན་རྒྱ་ཆེར་གསུང་གི་ཡོད་པ་བཞིན། འབྱུང་འགྱུར་སྨྱོན་པའི་བྱ་སྤྱོད་ལྟ་བུ་གི་རྐྱེན་ངན་པ་དེ་འདྲ་མི་ལྷག་རྒྱུར་སྨོན་ལམ་རྒྱབ་ཀྱི་ཡོད་ཅེས་གསུང་བཤད་གནང་སོང་། གཞན་ཡང་རྡ་རམ་ས་ལའི་ས་གནས་འགོ་འཛིན་ཟླ་བ་རིན་ཆེན་ལགས་ཀྱིས། ལྷན་འཛོམས་འདི་ནི་རྒྱ་གར་དམག་མི་རྐྱེན་ལམ་དུ་ཤོར་བ་ཚོར་བསྔོ་སྨོན་དང་ཤུལ་ལུས་ནང་མི་ཚོར་གདུང་སེམས་མཉམ་སྐྱེད་ཀྱི་ཆེད་ཡིན་པ་ངོ་སྤྲོད་གནང་གི་འདུག། ཛ་དྲག་པོ་དང་དཀའ་ངལ་འཕྲད་པ་དང་འདི་འདྲའི་སྐབས་སུ་ཡང་གཅིག་གཅིག་ལ་ཡང་གདུང་སེམས་མཉམ་སྐྱེད་ཞུ་ཡ་འདི་ཨ་ནི་ང་ཚོའི་གི་གལ་ཆེན་པོ་བྱས་འདི་ཞེ་དྲག་གལ་ཆེན་པོ་ཅིག་བརྩིས་བསྡད་ཀྱི་ཡོད། འདི་དང་ཕྱོགས་མཚུངས་ང་རང་ཚོའི་གི་དེ་ལ་ཡང་མྱ་ངན་གུས་འདུད་ཞུ་ཡ། ཨ་ནི་སྨོན་ལམ་འདོན་ཡ། ཨ་ནི་གཅིག་གི་འདས་པོ་ད་གཅིག་གི་ཕ་གའི་འདས་གྲོངས་ཕྱིན་པ་ཚོ་ལ་ཡང་ང་ཚོས་སྨོན་འདུན་སྨོན་ལམ་ཞུ་ཡ་དང་། ཨ་ནི་ཡོད་པའི་ད་ལྟ་རྗེས་ལ་རྗེས་ལུས་ཀྱི་ཨ་ནི་གཅིག་གི་ནང་མི་བུ་ཕྲུག་ཨ་ནི་སྤུན་མཆེད་འདི་འདྲ་མང་པོ་ཞེ་པོ་ཅིག་དངོས་གནས་དྲང་གནས་ཀྱི་མི་ཟེར་ཡ་འདི་གི་སེམས་ནང་ལ་ཡང་དངོས་གནས་ཤོང་མ་ཐུབ་ཡ་གི་ཚོར་བ་དང་སྡུག་བསྔལ་མང་པོ་ཅིག་ཡོད་རེད། བྱས་ཙང་འདི་འདྲའི་གི་ཐོག་ལ་ཡང་ང་ཚོས་གདུང་སེམས་མཉམ་སྐྱེད་ཞུ་ཡ་འདི་གལ་ཆེན་པོ་ཞིག་བརྩིས་བྱས་ད་རེས་འདུག་སེ་གོ་སྒྲིག་ཞུ་ཡོད་ཅེས་ཞུ་ཡ་ཡིན། ཡང་སྨོན་ལམ་དུ་ཡོང་བ་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་གཡུ་སྒྲོན་ལགས་ཀྱིས། མིའི་ཚེ་སྲོག་གལ་ཆེན་དུ་བརྩི་བ་དང་འདས་པོ་ཚོ་གི་ནང་མི་རྣམ་པར་གདུང་སེམས་མཉམ་སྐྱེད་གནང་གི་ཡོད་ཅེས་ངོ་སྤྲོད་གནང་གི་འདུག། རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་གཅིག་ཡིན་པ་སོང་ཙང་ད་ང་རང་ཚོ་ཡིན་པ་ཡིན་ནའི་གི་ད་བཙན་བྱོལ་ནང་ལོགས་ལ་ད་འཐབ་རྩོད་ཀྱི་རྒྱལ་ཁབ་ཀྱི་འཐབ་རྩོད་ཀྱི་ཆེད་དུ་ལྷན་ཚོགས་ཅིག་ཚོགས་བསྡད་ར། དེ་ཡིན་དུས་ག་ལ་ང་རང་ཚོ་འཐབ་རྩོད་གཅིག་པ་གཅིག་ད་ངོས་འཛིན་ཞུས་བྱས་ར་བ། དེ་འདྲ་བྱས་ནས་ང་ཚོ་ཨ་ནི་གདུང་སེམས་མཉམ་སྐྱེད་བཅར་ཡོད་ལབ་ཞུ་ཡིན། ཨ་ནི་དེ་འདྲའི་ཅིག་གཉིས་པ་དེ་ག་རེ་ཟེར་ན་ད་ད་ལྟ་མི་གཅིག་ཚེ་སྲོག་ཤོར་བ་དེ་ཨ་ནི་ཅིག་ང་རང་ཚོ་ནང་ཆོས་ཀྱི་ངོས་ནས་བཤད་པ་ཡིན་པ་ཡིན་ན་ཨ་ནི་ཅིག་གི་མི་གཅིག་གི་སྲོག་དེ་རིན་ཐང་ག་ཚོད་ཆེན་པོ་ཡིན་པ་དེ་འདྲའི་གི་ཐོག་ནས་ཨ་ནི་ང་ཚོ་འདུག་ད་ཁོ་རང་ཚོ་གི་ནང་མི་སྐྱོན་ཆ་མང་པོ་ཅིག་ཆགས་བསྡད་ཡོད་རེད། ནང་མི་མང་པོ་ཅིག་ལ་ཨ་ནི་ཅིག་དཀའ་ངལ་མང་པོ་ཅིག་ཆགས་བསྡད་ཡོད་རེད། དེའི་ཕྱིར་ནས་ང་ཚོ་གདུང་སེམས་མཉམ་སྐྱེད་འདུག་བཅར་བ་ཡིན་ཞུ་ཡིན། དགོང་དྲོ་མུན་རུབ་ཁ་མོར་བཞུགས་སྒར་དུ་བོད་མི་དང་རྒྱ་གར་ཡུལ་མི་བརྒྱ་ཕྲག་མང་པོ་ལྷན་འཛོམས་ཀྱིས། མར་མེའི་ཁྲོམ་སྐོར་དང་འཇིགས་སྐུལ་རིང་ལུགས་པར་ངོ་རྒོལ་གྱི་སྐད་འབོད་ཤུགས་ཆེ་ཡང་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་དོན་ཡོད་གཉིས་ཀ་ཡིན། བལ་ཡུལ་ཕུ་ལ་རིའི་དགོན་པར་དགོན་ཁག་17གི་དགེ་བཙུན་1000ལྷག་ཙམ་འཛོམས་ཏེ་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་20པ་འཚོགས་འགོ་ཚུགས་ཡོད། བལ་ཡུལ་གྱི་རྒྱལ་ས་ཀ་ཐ་མན་ཌུའི་ནང་ཡོད་པའི་ཕུ་ལ་རི་དགོན་དུ་ལོ་སར་ཚེས་13ནས་བཟུང་ཉིན་གྲངས་བཞིའི་རིང་བཀའ་བརྒྱུད་སྨོན་ལམ་ཆེན་མོ་ཐེངས་20པ་འཚོགས་འགོ་ཚུགས་ཡོད་པ་དང་། ཐེངས་འདིའི་སྨོན་ལམ་ཆེན་མོའི་སྟེང་དུ་བལ་ཡུལ་ནང་ཡོད་པའི་ཁྲ་འགུ་བཀྲ་ཤིས་ཆོས་གླིང་དགོན་དང་། ཁྲ་འགུ་ཏཱ་ར་ཨ་བེ་དགོན། ཀརྨ་ལེགས་བཤད་གླིང་བཙུན་དགོན། གཏེར་དགོན་ངེས་དོན་ལུང་རིགས་འོད་གསལ་དར་རྒྱས་གླིང་དགོན་སོགས་བཙུན་མའི་དགོན་ཁག་གསུམ་དང་དགེ་འདུན་པའི་དགོན་པ་14་བཅས་ཁྱོན་དགོན་པ་17་གི་དགེ་འདུན་པ་དང་བཙུན་མ་1100་ལྷག་འདུ་འཛོམས་ཐོག་བཀའ་བརྒྱུད་སྨོན་ལམ་ཐེངས་20་པ་འཚོགས་ཡོད་འདུག། སྨོན་ལམ་གོ་སྒྲིག་པ་རྒན་བསྟན་འཛིན་རྡོ་རྗེ་ལགས་ཀྱིས་སྨོན་ལམ་འདི་དེ་སྔ་ལོ་14་གི་ཡར་སྔོན་ལ་དགོན་པ་འདིར་ཐེངས་གཅིག་འཚོགས་ཡོད་པ་དང་། ད་རེས་དགོན་པ་འདིའི་ནང་དུ་འཚོགས་པ་ཐེངས་གཉིས་པ་དེ་རེད། གཙོ་བོ་བལ་ཡུལ་ནང་ཡོད་པའི་ཀརྨ་བཀའ་བརྒྱུད་པའི་དགོན་ཁག་རྣམས་གཙོ་བོར་གྱུར་པ་དེ་དག་རིས་སུ་མ་ཆད་པའི་དགེ་འདུན་པ་དང་བཙུན་མ་སྔགས་པ་བཅས་མཉམ་ཞུགས་བྱས་ཆོག་པ་ཇི་བཞིན་ཚོགས་མགོན་དུ་སྔགས་འཆང་འོད་གསལ་རྡོ་རྗེ་རིན་པོ་ཆེ་དབུ་བཞུགས་ཀྱིས་དོལ་པོ་ཤེས་རིག་མཆོག་སྤྲུལ་རིན་པོ་ཆེ་དང་ཆོས་རྗེ་བླ་མ་ཕུན་ཚོགས་སོགས་བླ་སྤྲུལ་དགེ་འདུན་པ་དང་བཙུན་མ་སོགས་ཁྱོན་1100་བརྒལ་བ་འཛོམས་ཡོད་པ་དང་། དེ་སྔ་ཡིན་ན་ཉིན་གྲངས་གསུམ་རེ་འཚོགས་ཀྱི་ཡོད་ན་ཡང་། འདི་ལོར་ཉིན་གྲངས་གཅིག་ཁ་སྣོན་གྱིས་འཚོགས་རྒྱུ་ཡིན་ཞིང་། གཙོ་བོ་བལ་ཡུལ་ནང་དེ་སྔ་ས་འགུལ་གྱི་རང་བྱུང་གོད་ཆག་བྱུང་བ་དང་། ཡུལ་འདིའི་འགྲོ་བའི་བདེ་དྲོད་དང་རྐྱེན་ངན་བར་ཆད་མི་ཡོང་བའི་སྨོན་འདུན་ཆེད་དུ་ཡིན་ཞེས་འགྲེལ་བརྗོད་གནང་འདུག། ཐེངས་འདིའི་མེ་ལོང་གི་ལེ་ཚན་ནང་དུ་སྒང་ཏོག་ནང་བཅའ་བཞུགས་བོད་རིགས་ན་གཞོན་དགེ་ལེགས་རྒྱ་མཚོ་ལགས་ཀྱིས་འབྲས་ལྗོངས་ཁུལ་གྱི་ས་གནས་ཡུལ་མི་ཉམ་ཐག་དང་ཕ་མ་མེད་པའི་བུད་མེད་ཚོར་ལྟ་སྐྱོང་ཆེད་སྒྲོལ་མ་གླིང་བདེ་སྐྱིད་ཁྱིམ་ཚང་དྭ་ཕྲུག་སློབ་གསོ་ཁང་གསར་འཛུགས་གནང་སྟེ་གཞན་ཕན་སྒྲུབ་བཞིན་པའི་སྐོར། འདི་གའི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་བར་གཟིགས་རོགས་ཞུ། Joy to the world, the Lord has come. Let all receive her King. དེ་རིང་ཁ་སང་བོད་པའི་སྤྱི་ཚོགས་ཁྲོད་གཞན་ཕན་གྱི་སྤྱི་ཚོགས་ཞབས་ཞུ་དང་ཉམ་ཐག་ལ་རོགས་སྐྱོར་གནང་མཁན་མི་སྒེར་དང་ཚོགས་པ་ཁག་ཇེ་མང་དུ་འགྲོ་ཡི་ཡོད་པ་བཞིན། འདི་ག་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནང་དུའང་བོད་རིགས་གཞོན་སྐྱེས་དགེ་ལེགས་རྒྱ་མཚོ་ལགས་ཞུ་བ་ཞིག་ནས་འབྲས་ལྗོངས་ཁུལ་གྱི་ས་གནས་ཡུལ་མི་ཉམ་ཐག་དང་ཕ་མ་མེད་པའི་ཕྲུ་གུ་བུ་མོ་དྭ་ཕྲུག་ཚོར་ལྟ་སྐྱོང་དང་། ལྷག་པར་དུ་ཁོང་ཚོའི་མི་ཚེའི་ནང་དོན་དང་ལྡན་པའི་ཤེས་ཡོན་གྱི་གོ་སྐབས་དང་འཕྲོད་བསྟེན་གྱི་མཐུན་རྐྱེན། དེ་བཞིན་མི་ཚེའི་མདུན་ལམ་བཟང་པོ་ཞིག་བསྐྲུན་ཐབས་བྱ་རྒྱུའི་ཆེད་དུ་དམིགས་ཏེ། ཏཱ་ར་ལོ་ཀ་ཧེ་པི་ནེས་ཧོམ་འམ་སྒྲོལ་མ་གླིང་བདེ་སྐྱིད་ཁྱིམ་ཚང་དྭ་ཕྲུག་གསོ་སྐྱོང་ཁང་ཞེས་པ་ཞིག་གསར་འཛུགས་གནང་ནས་གཞན་ཕན་གྱི་ཕྱག་ལས་རྒྱ་ཆེ་ཞིག་གནང་དང་གནང་བཞིན་ཡོད་པ་རེད། སྤོ་ཏོ་འདི་འདྲའི་གི་སྤུ་གུ་སྐྱོ་བོ་འདི་འདྲའི་དཔེ་མ་སྲིད་པའི་སྐྱོ་བོ་འདི་འདྲའི་སྤུ་གུ་གཅིག་གཉིས་ཅིག་ང་ཚོ་གི་ད་མཐོང་ནས། ད་དེ་དུས་ད་སེམས་པ་ནང་ལ་ད་ག་སླེབས་སོང་། ཅིག་ཁོང་ཚོ་ལ་རོགས་པ་བྱེད་ཐུབ་ན་བསམ་ཡ་ཅིག། དེ་བྱེད་དུས་ཨ་ནི་དང་པོ་ད་ང་ཚོ་གི་ད་ཕ་གི་ནས་སྤུ་གུ་གཉིས་གསུམ་ཙམ་ཁྲིད་སླེབས་རེད། དེ་དུས་ད་རོགས་རམ་གང་ཡང་ཡོད་མ་རེད། ང་རང་ཚོ་ང་རང་བྱེད་ཀྱི་ཡོད་རེད། དེ་ནས་བྱེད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 ་དུས་ཙམ་པ་ལ་རྗེས་མ་ད་ང་ཚོ་གི་ད་ཨིན་ཇི་མཉམ་པོ་འབྲེལ་བ་བྱེད། ཨིན་ཇི་གི་འབྲེལ་བ་བྱེད་ནས་ད་ཨིན་ཇི་གི་འོ་འདི་འདྲ་བྱེད་ན་ཁྱོད་རང་ཡག་དཔེ་ཡག་པོ་འདུག་ང་ཚོ་རོགས་པ་བྱེད་དགོས་ལབ་ནས་ལབ་པ་རེད། དེ་ལབ་དུས་ཙམ་པ་ལ་འོ་འོ་ཟེར་ནས་དེ་ནས་ང་ཚོ་གི་ག་ལེ་ག་ལེ་ག་ལེ་བྱེད་ནས་འདི་འདྲ་བྱེད་ནས་འགོ་བཙུགས་པ་རེད། དགེ་ལེགས་རྒྱ་མཚོ་ལགས་ནས་དྭ་ཕྲུག་གསོ་སྐྱོང་ཁང་དེ་བཞིན་ཐོག་མར་ཕྱི་ལོ་2000་ལོར་ཁུལ་དེའི་ནང་གི་བུ་མོ་དྭ་ཕྲུག་དང་ཉམ་ཐག་ཁོ་ནའི་ཆེད་དུ་བཙུགས་པ་ཞིག་དང་། དེ་ཡང་གཙོ་བོ་ད་ལྟའི་ཆར་རྒྱ་གར་ནང་གི་གྲོང་གསེབ་ཁག་ཏུ་དུས་ད་ལྟ་ཡང་ཕོ་མོ་དབྱེ་འབྱེད་ཀྱི་གནས་ཚུལ་མུ་མཐུད་གནས་ཡོད་པར་བརྟེན། ཕྲུ་གུ་བུ་མོ་མགོན་མེད་སྐྱབས་མེད་ཚོར་སྐྱེས་པ་ཕོ་དང་ཐོབ་ཐང་འདྲ་མཉམ་གྱི་རོགས་རམ་ཐོབ་ཐབས་དང་། བུད་མེད་ཀྱི་འཇོན་ཐང་ནུས་པ་གོང་འཕེལ་ཡོང་ཐབས། དེ་བཞིན་ཁོང་ཚོར་འཕྲོད་བསྟེན་ཤེས་ཡོན་དང་གང་ཅིའི་ཐད་གོ་སྐབས་གཅིག་མཚུངས་བསྐྲུན་རྒྱུའི་ཆེད་དུ་དྭ་ཕྲུག་ཁང་དེ་བཙུགས་པ་ཞིག་རེད་འདུག། ང་ཚོ་དེ་ལ་བུ་མོ་གི་གཅིག་པོ་ག་རེ་བྱས་ནས་ཧོ་སི་ཊེལ་བཙུགས་རེད་ཟེར་བ་ཡིན་ན། India is a male dominating country ལབ་ཡོད་རེད། ད་སྙིང་རྗེ། ད་བུ་མོ་ལ་དཔེ་ང་ཚོ་གི་ཁོང་ཚོ་གི་སྡུག་པོ་བཏང་། བུ་མོ་ལ་ཅིག་ཅིག་ཅིག་བུ་མོ་ལ་ལས་ཀ་བྱེད་མ་བཅུག་སློབ་སྦྱོང་བྱེད་མ་བཅུག་བྱེད་དུས་ཙམ་པ་ལ། ད་དེ་སེམས་པ་ནང་སླེབས་ཙམ་པ་ལ་ཨོ་ང་ཚོ་གི་བུ་མོ་གི་ཆེད་དུ་ཅིག་བྱས་ན། Women empowerment། ད་དེ་བསམ་women empowerment ལ་དེ་བསམ་བློ་ད་ལྟ་གི་མ་རེད། ད་དཔེ་མ་སྲིད་ད་སྔན་མ་སྔན་མ་གི་བསམ་བློ་རེད། ད་ཅིག་བྱེད་དགོས་མེད་ན་བསམ་དུས་དེ་ནས་བསམ་སླེབས་ནས་དེ་ནས་ང་ཚོ་གི་དེ་འདྲ་དེ་འདྲ་བྱས་ནས་བུ་མོ་གཙང་གཙང་ང་ཚོ་དེ་འདྲ་བྱེད་ཡ་བྱས་ནས་ད་ག་ལེ་ག་ལེ་ག་ལེ་ང་ཚོ་ཁོང་ཚོ་ལ་སློབ་སྦྱོང་བྱེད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 ་ཀྱི་ཡོད་རེད། དྭ་ཕྲུག་གསོ་སྐྱོང་ཁང་དེ་ཐོག་མར་བཙུགས་སྐབས་ཕྲུ་གུ་གཉིས་དང་ད་ལྟའི་ཆར་ཕྲུ་གུ་32་ལྷག་ཡོད་པ་དང་། ཁོང་ཚོའི་སྔ་དགོང་གཉིས་ཀྱི་ཞལ་ལག་བཟོ་མཁན་མ་བྱན་གཅིག་དང་ལྟ་སྐྱོང་གནང་མཁན་མ་ཚབ་གཅིག་བཅས་ཡོད་པ་མ་ཟད། ཕྲུ་གུའི་ཤེས་ཡོན་རྨང་གཞི་བརྟན་པོ་དང་ཚགས་ཚུད་ཡོང་ཆེད་སློབ་གྲྭ་གྲོལ་བའི་རྗེས་སུ་སློབ་ཚན་ཁག་ལ་ཟུར་ཁྲིད་གནང་མཁན་ཞིག་ཀྱང་མཐུན་འགྱུར་གནང་ཡོད་པ་དང་། ཁོང་རྣམས་ཕལ་ཆེ་བ་འབྲས་ལྗོངས་ནང་གི་གྲོང་གསེབ་ཁུལ་གྱི་ས་གནས་ཡུལ་མིའི་ཕྲུ་གུ་ཤ་སྟག་ཡིན་པ་དང་། ད་ཆ་ཁོང་ཚོར་ཤེས་ཡོན་གྱི་གོ་སྐབས་ཐོབ་ནས་མང་པོ་ཞིག་མཐོ་སློབ་མཐར་སོན་ནས་འབྲས་ལྗོངས་ནང་གི་སློབ་གྲྭ་དང་སྨན་ཁང་། དེ་བཞིན་དངུལ་ཁང་སོགས་ཀྱི་ནང་ཕྱག་ལས་ཐོབ་ནས་སོ་སོའི་མི་ཚེའི་མདུན་ལམ་བཟང་པོ་ཞིག་སྐྱེལ་བཞིན་ཡོད་པ་དང་། ཡང་འགའ་ཤས་སློབ་གྲྭ་ཐོན་ནས་ཁྲིམས་ཞིབ་དང་སྨན་ཞབས་པའི་སློབ་སྦྱོང་གནང་མུས་ཡིན་པ་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྣམ་པ་ཚོ། ད་དེ་རིང་གི་ལས་རིམ་ཆ་ཚང་ཞུས་ཚར་ཡིན། ཚང་མས་གཟིགས་པར་བཀའ་དྲིན་ཆེ། ད་བདེ་མོ་བྱོས།